ད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ད་ལྟ་བར་དུ་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་ཨ་ནི་དམངས་གཙོ་འཕེལ་རིམ་དང་འབྲེལ་བའི་ཐོག་ནས་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོ་དེ་སྔ་ནས་གྲོས་ཆོད་བཞག་པ་གཅིག་དང་། དེ་སྒང་ལ་ཡ་ལས་དོན་ད་ཅིག་བྱས་དང་བྱེད་མུས་འདྲ་བོ་ཅིག་རེད། དེ་ཡིན་དུས་སྒང་ལ་ཡ་སྤྱི་ཡོངས་ནས་ཞུས་པ་ཡིན་ན་ད་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་བྱུང་བ་ཡིན་ན་དེ་ཅིག་ང་ཚོའི་ངོས་ནས་ཡ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན་ད་ཅིག་ས་གནས་ས་ཐོག་ནས་ཨ་ནི་སྤྱི་འཐུས་ཡོད་པ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་ཡ་དཀའ་ངལ་གནས་སྟངས་ག་རེ་ཡོད་པ་ཡིན་ནའི་དེ་ང་རང་ཚོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སླེབས་ཐུབ་ཡ་དང་། འདི་སླེབས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འདི་གས་འདི་སེལ་ཐུབ་ཡ་དང་དེ་འདྲའི་གི་ད་ཅིག་ལམ་ཁ་ཐད་ཀར་གྱི་ལམ་ཁ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡ་ང་ཚོའི་ངོས་ནས་ཡ་ངོས་འཛིན་གྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ང་ཚོའི་ངོས་ནས་ད་ལྟ་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་ཟེར་བྱས་ང་ཚོ་ལབ་པའི་སྐབས་ལ་ཡ་ཨ་ནི་ད་ལྟའི་གི་སྤྱི་འཐུས་སྒྲོམ་གཞི་ཡོད་པ་འདི་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་དགོས་ཀྱི་འདུག་ཟེར་བྱས། དེ་རེད། དེ་ཡིན་དུས་སྒང་ལ་ཡ་འདི་ཅིག་ག་རེ་ཟེར་དགོས་རེད། གནད་འགག་ཅིག་ཆགས་བསྡད་ཤག་འདི་དང་མཉམ་དུ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རེད། ད་དེ་མ་ཡིན་པའི་གི་ཚོགས་པ་གཞན་པ་ངོས་ནས་ཡིན་པ་ཡིན་ནའི་ད་གནང་བསྡད་ཀྱི་ཡོད་རེད། དམངས་གཙོ་ཐོག་ལ་ཡ་ད་ཅིག་གོ་རྟོགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་སྤྱི་ཡོངས་ནས་ཞུས་པ་ཡིན་ན་ད་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་བྱང་ཨ་རི་དང་ཡུ་རོབ་ཀྱི་དཔེ་མཚོན་ད་ལྟ་གསུངས་པ་རེད། འདི་ད་ད་ལྟའི་གི་ཡོད་བསྡད་པ་ཅིག་གནས་སྟངས་རེད། དེ་ཡིན་དུས་སྒང་ལ་ཡ་འབྱུང་འགྱུར་ང་ཚོའི་ངོས་ནས་ཡ་ད་འདི་སྒང་ལ་ཡ་ཕྱིན་ཐུབ་པ་ཡིན་ན་ཨ་ནི་ཅིག་ག་འདྲ་ཡོང་ས་རེད། འདི་ཅིག་ངེས་པར་དུ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་ད་དེ་དང་མཉམ་དུ་ལ་ཡ་ད་ད་ལྟ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ད་ལྟ་ཅིག་སྐད་ཆ་བཤད་ཀྱི་ཡོད་དུས་སྒང་ལ་ཡ་ཨ་ནི་ང་ཚོའི་ངོས་ནས་ད་ཅིག་ངའི་རེ་བ་ལ་ཡ་ད་ལྟ་དམངས་གཙོ་ཚོགས་པའི་ངོས་ནས་འདི་སྒང་ལ་ཡ་ད་ད་ལྟའི་གི་དམངས་གཙོ་ཚོགས་པ་གི་རྒྱུན་ལས་རེད། འདི་མིན་པ་ཡིན་ན་དམངས་གཙོ་ཚོགས་པའི་གི་ཆེད་མངགས་ཅིག་ཉམས་ཞིབ་པ་བཙུགས་པའི་ཐོག་ནས་ཨ་ནི་འདི་སྒང་ལ་ཡ་ཉམས་ཞིབ་ཅིག་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་སྒྲོམ་གཞི་དེ་ག་འདྲ་བཟོ་དགོས་ཀྱི་འདུག་དེ་ཅིག་ངའི་བསམ་པ་ལ་ཡ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་ཆ་ལ་ཡ་ཅིག་དྲི་བ་དྲིས་ལན་གྱི་བརྒྱུད་ནས་ད་ལྟ་ད་ཅིག་གནས་ཚུལ་གནས་སྟངས་ཅིག་ད་ཡོང་གི་རེད། ཡིན་པ་ཡིན་ནའི་ད་གཞི་རྩའི་གི་འདི་གས་འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་སྒང་ལ་ཡ་ད་ཨ་རིའི་གི་ད་ལྟའི་སྒྲོམ་གཞི་འདི་ང་ཚོ་དེ་ལ་ཡ་འཁྱེར་ཡོང་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། ཡང་མིན་ན་རྒྱ་གར་གྱི་སྒྲོམ་གཞི་འདི་དེ་ཐད་ཀར་རང་འཁྱེར་ཡོང་པ་ཡིན་ན་འདི་བསྡད་ཀྱི་རེད་བསྡད་ཀྱི་མ་རེད། དེ་ཡིན་དུས་སྒང་ལ་ཡ་ང་རང་ཚོའི་སྤྱི་ཚོགས་འདི་ང་ཚོས་ངོ་ཤེས་དགོས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་རེད། གནས་བབ་རེད། ལྷག་པར་དུ་ད་ལྟའི་ཆ་ལ་ཡ་ད་བཙན་བྱོལ་ནང་ལ་ཡ་ཡོད་པའི་གི་གནས་སྟངས་གནས་བབ་འདི་རེད། དེ་ཡིན་དུས་སྒང་ལ་ཡ་འདི་གས་འདི་ཆ་ཚང་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ཉམས་ཞིབ་བྱས་བྱས་ཨ་ནི་དངོས་གནས་རང་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ཅིག་ག་རེ་ཡོང་ས་རེད་འདི་གཟིགས་ཐུབ་པ་ཡིན་ན་འདི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་གལ་ཆེ་ཤོས་འདི་ནི་ད་ཅིག་ང་རང་ཚོའི་གྲོས་ཚོགས་བྱས་བྱས་ལབ་པའི་སྐབས་ལ་ཡ་མི་མང་གི་སྐུ་ཚབ་རེད། ཨ་ནི་མི་མང་གི་སྐུ་ཚབ་འདི་མི་མང་རེ་རེ་གཉིས་གཉིས་ཀྱི་སྐུ་ཚབ་མཚོན་ཐུབ་པ་ཡིན་ན་ད་འདི་ཡག་ཤོས་དེ་རེད་བསམ་གྱི་འདུག་རྩ་བའི་ད་འདི་དངོས་ཡོད་གནད་དོན་འདྲ་བོ་ཆགས་བསྡད་ཤག་རྩ་བའི་ཕྱི་ལོ་1994་ནང་ལ་ཡ་གོང་ས་མཆོག་གིས་བཀའ་སློབ་ཕེབས་པ་གཞིར་བཟུང་གིས་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྲིད་དོན་ཚོགས་པ་འདྲ་མིན་དགོས་ཡ་དེ་གནད་འགག་མཐོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་འདྲ་བོ་ཞིག་ད་རྒྱལ་ཁབ་ཅིག་ལ་ང་ཚོས་འདུག་མིག་ལྟ་བྱས་པ་ཡིན་ན། ཁོ་རང་ཚོ་གིས་འཛམ་གླིང་ནང་ལོགས་ལ་ཡ་ཁོ་རང་ཚོ་མང་གཙོ་ཡིན་མང་གཙོ་ཡིན་ལབ་ནས་ག་དུས་ཡིན་ནའི་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཡོད་འདུག་བལྟས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་གཞུང་དེ་སྲིད་དོན་ཚོགས་པ་གཅིག་གིས་ཟིན་བསྡད་ཡོད་རེད། འདི་འདྲ་བྱེད་དུས་མི་མང་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་མང་མང་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་རྣམ་པ་ཚོ་དེ་རྒྱལ་ཡོངས་དམངས་གཙོ་ཚོགས་པ་འདྲ་བོ་ཡིན་པ་ཡིན་ན་ཁོ་བཙུགས་ཡས་དེ་སྲིད་དོན་ཚོགས་པ་གཅིག་གི་ངོ་བོ་སྒང་ལ་བཙུགས་ཡོད་རེད་དེ། ཡིན་ན་ཡང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་མ་དངོས་ཡོད་ལག་ཡོད་འདུག་བལྟས་པ་ཡིན་ན་ནི་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་མི་མང་གི་ཡིན་ནའི་རེད། ཨ་ནི་ང་རང་ཚོ་སྒྲིག་འཛུགས་ཀྱི་ཡིན་ནའི་རེད། ཁོ་ལ་ཡ་སྲིད་དོན་ཚོགས་པ་ལས་ལྷག་ག་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱེད་པ་དེ་ཤུགས་ཆེན་པོ་ཚོར་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་སྲིད་དོན་ཚོགས་པ་འདྲ་མིན་ཡོད་དེ་དངོས་གནས་གནད་འགག་རེད་ཤག་ད་སྲིད་དོན་ཚོགས་པ་འདྲ་མིན་ཡོད་པ་ཡིན་ན་ཨ་ནི་ཁོ་ང་རང་ཚོ་གི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ངའི་བསམ་པ་ལ་དཔེ་ དེ་ཁེ་ཕན་ཆེན་པོ་མཐོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་སྲིད་དོན་ཚོགས་པ་འདྲ་མིན་ཡོད་པ་ཡིན་ན་མི་མང་ལ་ཡིན་ནའི་རང་བཞིན་གྱི་གདམ་ག་མང་ང་རག་གི་རེད་བསམ་གྱི་འདུག་ག་ལ་གང་འཚམ་ཅིག་གིས་ང་རང་ཚོ་གི་གཞུང་འཛིན་གྱི་ད་ཚོགས་པ་དེ་སྲིད་དོན་ཚོགས་པ་གཅིག་ཆགས་ཀྱི་ཡོད་ནའི་རེད། དེ་ལས་མང་ང་གི་གཞུང་དེ་ཟིན་གྱི་ཡོད་ནའི་རེད། ག་ལ་གང་འཚམ་ཅིག་མི་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡིན་ནའི་མི་སྤུས་ཀ་ཐད་ཀ་ཨ་ནི་ཤེས་ཡོན་གྱི་ཤེས་ཚད་ཡིན་ནའི་རེད། འཇོན་ཚད་ཡིན་ནའི་རེད། ད་སྤུས་ཀ་དེ་ཡར་རྒྱས་འགྲོ་ཡས་ལ་ཡང་ངེད་ཀྱིས་ཨ་ནི་ད་དེ་ལམ་ཁ་བཟང་པོ་ཨ་ནི་ཡག་པོ་ཞིག་མཐོང་གི་འདུག་དེ་ནང་བཞིན་གྱི་སྲིད་དོན་ཚོགས་པ་འདྲ་མིན་ཡོད་པ་ཡིན་ན་རང་བཞིན་གྱི་གཅིག་གཉིས་གཅིག་གི་གཞུང་ཟིན་པ་ནང་བཞིན་གྱི་དེ་ལ་ཡང་ཨ་ནི་ཡང་ག་ལབ་དགོས་རེད། ཕྱོགས་འགལ་ཚོགས་པ་ཞིག་སླེབས་འགྲོ་གི་རེད། རང་བཞིན་གྱི་རེད་བ། དེ་འདྲ་ཡིན་དུས་ཡང་གཞུང་འཛིན་གྱི་ཐག་གཅོད་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་རེད། དེ་ལ་ཡང་རང་བཞིན་གྱི་ཕྱོགས་འགལ་ཚོགས་པ་འདི་གི་ཁོ་རང་གི་ཡང་དབང་ཆ་དང་དབང་ཚད་དང་ཁ་དབང་དང་འདི་གི་ཐོག་ནས་ག་དུས་ཡིན་ནའི་ཐག་གཅོད་ཀྱི་བརྒྱུད་རིམ་དེ་ཡང་དེ་ནུས་པ་ཆེ་དང་ཨ་ནི་ཐག་གཅོད་དེ་ཡིན་ནའི་མི་མང་ལ་ཕན་པ་དང་ཕན་ནུས་ཆེ་བ་ཅིག་ཡོང་གི་རེད་བསམ་གྱི་འདུག་ཡང་སྲིད་དོན་ཚོགས་པ་འདྲ་མིན་ཡོང་བ་ཡིན་ན་ཁེ་ཕན་གཅིག་ག་རེ་འདུག་བསམ་གྱི་འདུག་ཞུས་པ་ཡིན་ན། རང་བཞིན་གྱིས་ཁོ་འགྲན་བསྡུར་གྱི་རྣམ་པ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། འགྲན་བསྡུར་གྱི་རྣམ་པ་ཅིག་སླེབས་པ་ཡིན་ན་ཁོ་ག་ལ་གང་འཚམ་ཅིག་གི་སྲིད་དོན་ཚོགས་པ་ག་འདྲས་ཅིག་ང་རང་ཚོ་སྤྱི་ཚོགས་ནང་སླེབས་པ་ཡིན་ནའི་ཨ་ནི་འདི་གའི་ཚོགས་པ་དེ་ཚོས་ཀྱི་ཨ་ནི་མི་མང་གི་དངོས་ཡོད་ཀྱི་དགོས་མཁོ་མང་ང་སྒྲུབ་ཐུབ་ཡ། ཨ་ནི་ད་དེ་ང་རང་ཚོ་གི་དེ་སྤྱི་ཚོགས་དེ་ཚགས་ཚུད་པ་ཡོང་ཡས་དང་དེ་འདྲས་ཀྱི་ཡང་ལམ་ཁ་ཞིག་མཐོང་གི་འདུག་དེ་གཞི་བཟུང་གི་དེ་ཅིག་ཞུས་ན་བསམ་སོང་། ད་གཞུང་འཛིན་ལབ་དུས་གྲོས་ཚོགས་དེ་ལ་ཡ་ཨ་ནི་རྩ་བའི་ང་རང་ཚོ་གི་ལངས་ཕྱོགས་ཡིན་ནའི་རེད། ཆབ་སྲིད་ཀྱི་འགན་ཡིན་ནའི་རེད། དེ་ཁོ་ག་ལ་གང་འཚམ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གི་གོང་ས་མཆོག་གི་བཀའ་སློབ་ཕེབས་པ་ནང་བཞིན་གྱི་མང་གཙོ་དེ་ད་དངོས་གནས་ཁོ་རང་གོང་ས་མཆོག་མར་གསོལ་རས་གནང་བ་གཞི་བཟུང་གི་ཁོ་ག་ལ་གང་འཚམ་ཅིག་ད་ད་ལྟའི་ཆ་ལ་འགྲོ་བ་བྱས་ན་ཨ་ནི་མི་མང་གི་མང་གཙོའི་ཐོག་ལ་གོ་རྟོགས་ཡིན་ནའི་རེད། སོ་སོའི་གི་ག་ལབ་དགོས་རེད། སོ་སོ་ལ་ཡ་ག་རེ་ཕན་གྱི་ཡོད་མེད་དང་སོ་སོ་ལ་ག་རེ་དགོས་ཀྱི་ཡོད་མེད་དེ་གི་ཐོག་ནས་གོ་རྟོགས་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་ཡོད་རེད། དེ་འདྲ་ཡིན་དུས་ག་ལ་གང་འཚམ་ཅིག་སྲིད་དོན་ཚོགས་པ་འདྲ་མིན་འདྲ་བོ་ཞིག་སླེབས་ཐུབ་པ་ཡིན་ན་ཁོ་ད་ལྟའི་གི་གནས་སྟངས་འདི་ང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་འདི་ལ་ཡ་ག་ལབ་དགོས་རེད། ག་ལ་གང་འཚམ་ཅིག་ཐོབ་ཐང་གི་ཁ་ཕྱོགས་འདྲ་བོ་ཞིག་དང་ཅིག་འཆར་འགོད་འདྲ་བོ་ཞིག་བགོ་བཤའ་འདྲ་བོ་ཞིག་རྒྱག་བཞག་ད་སྲིད་དོན་ཚོགས་པ་འདྲ་མིན་ཞིག་སླེབས་ཐུབ་པ་ཡིན་ན་ག་ལ་གང་འཚམ་ཅིག་གི་ག་ལབ་དགོས་རེད། མི་མང་གི་དངོས་གནས་མངོན་འདོད་དང་དགོས་མཁོ་དང་དེ་སྒྲུབ་ཐུབ་ཡས་ཀྱི་དེ་བྱས། ཨ་ནི་དམིགས་བསལ་གྱི་གལ་ཆེ་ཤོས་དེ་ལ་སྤུས་ཀ་དེ་དངོས་གནས་ཁོ་རང་ང་རང་ཚོ་གི་སྒང་ལ་བསྡད་མཁན་དེ་ཚོ་གང་ཐུབ་ཐུབ་ཅིག་སྤུས་ཀ་ཡག་པོ་སྤུས་ཀ་དག་པོ་ཨ་ནི་དེ་འདྲས་ཅིག་སླེབས་ཐུབ་ཡས་ཀྱི་ཨ་ནི་ལམ་ཁ་རོ་ཞིག་མཐོང་གི་འདུག་འདི་གཞི་བཟུང་གི་མི་མང་གི་གོ་རྟོགས་དེ་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་ཡོད་དུས་ཁོ་མི་མང་གི་ནས་དེ་མགོ་ཚོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་གི་དྲི་བ་བཏང་པ་ནང་བཞིན་རེད། དྲི་བ་དེ་ལ་ཨ་ནི་དོན་ཚན་རྩ་བའི་ཁག་ཁ་ཤས་ཅིག་འདུག་བསམ་གི་འདུག་གཅིག་དེ་ཆོས་སྲིད་ཟུང་འབྲེལ་རེད། གཉིས་ནི་དེ་ག་རེ་རེད་ཟེར་ན་མང་གཙོ་རེད། གསུམ་ནི་ད་ལྟ་གི་སྤྱི་ཚོགས་ནང་ལ་ཕན་ནུས་ག་རེ་ཡོང་གི་ཡོད་པ་དང་ཨ་ནི་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ཀྱི་ད་ལམ་ལུགས་འདི་གི་འོག་ནས་ཨ་ནི་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། འདི་འདྲའི་གི་རྒྱུ་མཚན་ཁ་ཤས་ཅིག་འདུག་བསམ་གི་འདུག་ད་འདིའི་ནང་ནས་དང་པོ་ང་ཚོ་གསལ་བོ་བཟོ་དགོས་ཡ་ཅིག་ལ་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་རེད་བསམ་གི་འདུག་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་གི་ད་སྔོན་མ་གི་ང་ཚོ་སྐད་ཆ་བཤད་སྟངས་ཡིན་ན་ཁོ་ཨིན་ཇིའི་སྒང་ནས་ཐི་ཨོ་ཁོ་རེ་སི་ལབ་གི་ཡོད་རེད། ད་ཐི་ཨོ་ཁོ་རེ་སི་གི་ཚིག་འདི་སྤྱིར་བཏང་གི་ཆོས་དེ་གཞི་བཞག་ས་དེ་ཡེ་ཤུའི་ཆོས་ལུགས་ཡིན་པ་རེད། ད་ང་ཚོ་ནང་པ་གི་ཆོས་ལུགས་མ་རེད། དེ་ཡིན་པའི་སོང་ཙང་ང་ཚོ་དེ་ནང་པའི་ཆོས་ལུགས་དང་ཐི་ཨོ་ཁོ་རེ་སི་གི་ཡེ་ཤུའི་ཆོས་ལུགས་གཉིས་ཆ་མཉམ་པོ་སྦྱར་ན་ཡོང་གི་མ་རེད། དེ་ཡིན་པ་སོང་ཙང་ང་ཚོ་འདི་ཆོས་སྲིད་ཟུང་འབྲེལ་ཡིན་པ་ཡིན་ན་ང་ཚོ་འདི་ནང་པ་ཡིན་པ་སོང་ཙང་ཁོ་ཚོ་དང་འདྲ་གི་མ་རེད་ཟེར་ཡ་གི་དེ་འདྲའི་གི་བཤད་སྟངས་ཡོད་རེད། ངས་བསམ་བློ་བཏང་པ་ཡིན་ན་དེ་བཤད་སྟངས་ཏག་ཏག་མ་རེད་བསམ་གི་འདུག་ གཅིག་དེ་རེད། ཁོ་ཆོས་ལུགས་ཡིན་པ་ཙམ་གྱིས་ཁོ་དཀོན་མཆོག་ཁས་ལེན་པ་ཡིན་ན་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་ན་རེད། མ་ལེན་ན་རེད། ཁོ་ཆོས་ལུགས་ཡིན་པ་ཙམ་གྱིས་དེ་ཁྱབ་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ང་ཚོའི་འདི་ལ་ཆོས་སྲིད་ཟུང་འབྲེལ་འདི་ཐེ་ཨོ་ཁུ་རེ་སིའི་ལམ་ལུགས་ལབ་ན་ཏག་ཏག་རེད་བསམ་གྱི་འདུག་ད་དོན་དག་གཉིས་པ་དེ་ཆོས་སྲིད་ཟུང་འབྲེལ་དང་དམངས་གཙོ་ཟེར་ཡ་འདི་རེད། ད་ཆོས་སྲིད་ཟུང་འབྲེལ་དང་དམངས་གཙོ་གཉིས་ཆ་སྔོན་མ་གི་ཡོ་རོབ་ཀྱི་གསར་བརྗེའི་སྐབས་ནས་བཤད་པ་ཡིན་ན་ཁོ་རང་གཉིས་ཆ་མེ་ཆུ་ཁ་སྤྲོད་རེད། འགལ་བ་རེད། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དམངས་གཙོ་གི་ད་ག་རེ་ཟེར་དགོས་རེད་ཟེར་ན། ད་གསར་བརྗེ་བྱས་ནས་ཀྱི་ཆོས་སྲིད་ཟུང་འབྲེལ་ནི་དམངས་གཙོ་ཡིན་གྱི་རེད་ལབ་གི་ཡོད་རེད་མ་གཞི། དམངས་གཙོ་དང་ཆོས་སྲིད་ཟུང་འབྲེལ་གཉིས་ཀ་མཉམ་པོ་འགྲེལ་བཤད་རྒྱབ་ཡ་གི་དེ་འདྲའི་གི་ལུགས་སྲོལ་མེད་པ་རེད། ད་དེ་ང་ཚོ་བོད་ཀྱི་ངོས་ནས་འགྲེལ་བཤད་རྒྱབ་སྟངས་གསར་བ་ཅིག་རེད། ད་དེ་བྱས་ནས་སྒང་ལ་ཡིན་ན་ད་ད་ལྟ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲོམ་གཞི་འདིའི་སྒང་ནས་བཤད་པ་ཡིན་ན་རྒྱུ་མཚན་གཉིས་འདུག་བསམ་གི་འདུག་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་དེ་ད་ང་ཚོ་མར་རྩིས་སྤྲོད་ཆབ་སྲིད་ཀྱི་སྐུ་དབང་དེ་རྩིས་སྤྲོད་གནང་ནས་བཟུང་སྟེ། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ཁྲོད་ཀྱི་འཛིན་སྐྱོང་དང་ཨ་ནི་བླ་ཆེན་ཚོའི་བར་གྱི་བླ་བྲང་ཚོའི་བར་གྱི་འབྲེལ་བ་དེ་གསལ་བོ་བཟོ་བྱས་རེད་བསམ་གི་འདུག་ད་ཡིན་པ་ཡིན་ན་དཀའ་ངལ་གཉིས་པ་དེ་ག་བ་ཡོད་རེད་ན། ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལ་ད་ལྟ་རྣམ་པ་ཚོ་གི་ཤེས་པ་ནང་བཞིན་གྱི་ཆོས་སྲིད་ཟུང་འབྲེལ་དེ་ད་ལྟ་ཡིན་ན་འཁོད་བཞག་ཡོད་རེད། ད་ག་ནང་བཞིན་གྱི་བཅའ་ཁྲིམས་ཀྱི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་ད་ཆེ་བསྟོད་ཀྱི་རིམ་པ་དེ་ཡོད་བསྡད་པ་ཅིག་རེད། དེ་ཡིན་ཆ་ནས་དེའི་ཆ་ནས་ག་རེ་མཚོན་དགོས་ལབ་ན། བཅའ་ཁྲིམས་དེའི་སྒང་ན། བཅའ་ཁྲིམས་ཀྱི་གཞུང་ལུགས་སྒང་ན་ཆོས་སྲིད་ཟུང་འབྲེལ་དང་ཨ་ནི་དམངས་གཙོ་གཉིས་ཆ་གི་ས་མཚམས་དེ་གསལ་བོ་བཟོ་ཡོད་མ་རེད། གཅིག་དེ་རེད། ད་དེ་བས་ཀྱང་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་མ་ཡིན་པའི་ད་ད་ལྟ་གི་གྲོས་ཚོགས་ནང་ན་ང་ཚོ་ཕྱི་རྒྱལ་ཁག་གི་སྤྱི་འཐུས་ཡོང་བསྡད་པ་གི་ད་ལམ་ཁ་གཉིས་པ་དེ་འདི་རེད། ད་འདི་བྱས་ནས་སྒང་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་སླེབས་པ་ཅིག་དང་ད་ལྟ་རྣམ་པ་ཚོ་གསུངས་པ་གི་ཨ་ནི་སྤྱི་འཐུས་གི་ད་རྩ་འབོར་གི་བཞི་ཆ་གི་གསུམ་གི་ཨ་ནི་མོས་མཐུན་མ་བྱུང་ན་འགྱུར་མ་ཐུབ་པ་ཡིན་པ་སོང་ཙང་ད་ལྟ་གི་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས་འདི་འགྱུར་བ་ཅིག་བཏང་དགོས་གི་ཡོད་ན། ཤུགས་བརྒྱབ་ནས་དེ་ཆོས་ལུགས་ཀྱི་མི་སྣ་ཚོ་ཆགས་བསྡད་ཡོད་རེད་བསམ་གི་འདུག་ཆོས་ལུགས་ཀྱི་སྐུ་ཚབ་མི་སྣ་ཚོ་གི་ཤུགས་མ་བརྒྱབ་པ་ཡིན་ན། ཨ་ནི་ད་ཕལ་ཆེར་ཁག་པོ་རེད། ཡིན་ན། ངས་བསམ་བློ་བཏང་པ་ཡིན་ན་ད་ལྟ་གི་ལམ་ལུགས་འདི་འགྱུར་བ་ཅིག་བཏང་པ་ཡིན་ན། ཆོས་ལུགས་ཀྱི་མི་སྣ་ནང་ན་འདིའི་སྒང་ལ་མཁྲེགས་འཛིན་བྱེད་ཡ་དང་འདིའི་སྒང་ལ་གུ་ཡངས་རུ་བཏང་ན་ཟེར་ན་མི་འདུག་ཆོས་སྲིད་ཟུང་འབྲེལ་གྱི་ད་ལྟ་གི་སྒྲོམ་གཞི་འདི་འགྱུར་བ་བཏང་ཡ་གི་ཆེད་དུ་གཅིག་བྱས་ན་ཆོས་ལུགས་མི་སྣ་ཚོ་གི་འདི་ཤུགས་རྒྱབ་སྲིད་ཀྱི་རེད་བསམ་གི་འདུག་ཁོ་ཚོས་ཁོ་ཚོ་ལ་ཡོད་བསྡད་པའི་གོ་གནས་དེ་རྩོད་ལེན་བྱེད་ཀྱི་རེད་པ། ཡང་ན་དེ་འགྱུར་བ་གཏང་གི་རེད་ན་གཅིག་བྱས་ན་འགྱུར་བ་གཏང་གི་རེད་བསམ་གི་འདུག་ཆོས་ལུགས་མི་སྣ་ཚོ་ག་རེ་བྱས་གཏང་གི་རེད་བསམ་ན། ཆོས་ལུགས་མི་སྣ་ཚོ་ལ་ཡང་དག་པ་གི་ལྟ་བ་ཅིག་དང་ཡང་དག་པ་གི་ཆོས་ལུགས་ལ་དངོས་གནས་ཆོས་པ་རྣམ་དག་ཅིག་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་ཁོ་རང་གི་མར་གནང་པ་ནང་བཞིན་ཆོས་ལུགས་མི་སྣ་ཟེར་ད་ད་ལྟའི་སྐབས་འདི་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་པ་གི་ལམ་ལུགས་དེའི་སྒང་ལ་ཤུགས་བརྒྱབ་ན་ཁོ་ཚོའི་ངོས་ནས་བརྒྱབ་ནས་ང་ཚོ་དགོས་གི་སྟབས་མི་འདུག་ཟེར། དེ་ཡིན་པ་སོང་ཙང་ཁོ་ཚོའི་ངོས་ནས་བྱས་པ་ཡིན་ན་དེ་ཡག་ཤོས་རེད་བསམ་གི་འདུག་དེ་མ་གཏོགས། ད་ལྟ་གི་ང་ཚོའི་གྲོས་ཚོགས་ནང་འདི་ནས་ད་སྐྱ་བོ་མི་ནག་དང་ཆོས་ལུགས་མི་སྣ་གཉིས་ཆ་ཁ་གཏད་ཀྱི་རྣམ་པ་འདྲ་བོ་ཅིག་བྱས། ད་ག་ནང་བཞིན་གྱི་འདིའི་སྒང་ནས་ཆོས་སྲིད་ཟུང་འབྲེལ་ལ་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་ན་ཚིག་འདི་ཚོ་འགྱུར་བ་བཏང་བ་དང་ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཡོང་ཡ་འདི་འགྱུར་བ་གཏང་དགོས་ཀྱི་ཡོད་ན་ཧ་ལམ་གྲངས་འབོར་གྱི་སྒང་ནས་ཡིན་ན་ད་ཁག་པོ་ཡོད་པའི་གནས་སྟངས་ཅིག་ཆགས་བསྡད་པ་རེད། ཡིན་ན་འདིའི་འགྱུར་བ་གཏང་ཡ་གི་རེ་བ་བརྒྱབ་ས་དེ་སུས་བརྒྱབ་དགོས་ཀྱི་ཡོད་ན་ངས་བསམ་བཏང་པ་ཡིན་ན་ཆོས་ལུགས་མི་སྣ་ཚོ་རང་ལ་རེ་བ་བརྒྱབ་ས་གཅིག་དེ་རེད་བསམ་གྱི་འདུག་དེའི་དོན་དག་ག་རེ་རེད་ན་ཆོས་ལུགས་ཀྱི་མི་སྣ་འདི་ཚོ་ཆབ་སྲིད་ཀྱི་ཁྱབ་ཁོངས་ལ་མ་སླེབས་པ་ཡིན་པ་ཡིན་ན་དེ་གི་ཆོས་ལུགས་ལ་དོ་ཕོག་འགྲོ་རྒྱུ་མིན་པ་དེ་གསལ་བོ་རེད། གཅིག་དེ་རེད་བསམ་གི། ད་གཉིས་ནས། མ་འོངས་པའི་དམངས་གཙོ་གི་ད་ང་ཚོ་གི་འཕེལ་ཕྱོགས་ཀྱི་སྒང་ནས་མ་འོངས་པ་ཅིག་བཤད་པ་ཡིན་ན་མ་འོངས་པ་ན། བོད་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཐ་སྙད་དང་ད་ལྟ་གི་ཆོས་བརྒྱུད་ཁག་ཡོད་བསྡད་པ་གི་དང་ང་ཚོ་ཆོལ་ཁ་གི་ལམ་ལུགས་ཡོད་བསྡད་པ་གི་འདི་འདྲས་ཅིག་མ་འོངས་པ་ན་བོད་ནང་འགྲོ་གི་མ་རེད། ད་དེ་ང་ཚོ་གསལ་བོ་དག་པོ་རེད། ད་ཡིན་ན་བཙན་བྱོལ་ནང་ནས་ང་ཚོ་ག་ཚད་ཅིག་བར་དུ་ལྷག་གི་རེད། བཙན་བྱོལ་ནང་གི་དུས་ཚོད་འདིའི་རིང་ལ་ལམ་ལུགས་འདི་གི་ཁུངས་འཁྱོལ་གི་རེད་མ་རེད་ལབ་ན་དེའི་སྐོར་ལ་བརྗོད་གཞི་མང་པོ་སླེབས་བསྡད་ཡོད་རེད། ངས་བསམ་བློ་བཏང་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ནས་མང་གཙོ་ཡང་དག་པ་ཟིག་འགྲོ་དགོས་ཀྱི་ཡོད་ན། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ། གང་ཐུབ་ཐུབ་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ད་ལྟ་གི་སྐབས་ལ་ཨ་ནི་དེའི་ཕྱག་ལས་གནང་མཚམས་དེ་བཞག་རབ་བྱུང་བ་ཡིན་ན་གྲོས་ཚོགས་གོང་འོག་བཟོ། གྲོས་ཚོགས་གོང་འོག་གི་སྒང་ལ་གྲོས་ཚོགས་གོང་མ་འདི་ལ་སྤྱིར་བཏང་གི་ཆ་ནས་སྤྱི་ཚོགས་སྒང་ནས་འདེམས་བསྐོ་བགྱིད་མ་དགོས་པའི། ཡོངས་གྲགས་ཀྱི་ངོས་ལེན་ཡོད་རྒྱུ་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་གྲོས་མོལ་གྱི་ལམ་ནས་གྲོས་ཚོགས་གོང་མ་ནང་འགྲོ་ཡ་ལམ་ཁ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་གྲོས་ཚོགས་གོང་མ་ནང་ལ་དཔེར་ན་ས་སྐྱ་གོང་མ་དང་ས་སྐྱ་གོང་མའི་སྐུ་ཚབ། ཡང་ན་རྒྱལ་བ་ཀརྨ་པ་དང་རྒྱལ་བ་ཀརྨ་པ་གི་སྐུ་ཚབ། ཡང་ན་དགའ་ལྡན་ཁྲི་པ་དང་ཡིན་ན་དགའ་ལྡན་བླ་བྲང་ཕོ་བྲང་ཡིན་ན་རེད། འདི་ཚོ་གི་སྐུ་ཚབ་དང་འབྲེལ་བའི་ཁོ་སྤྱི་ཚོགས་སྒང་ནས་འདེམས་བསྐོ་བརྒྱུད་མ་དགོས་བྱས་ནས་ཡོངས་གྲགས་ཀྱི་ཁས་ལེན་ཡོད་རྒྱུ་མིའི་འགྲོ་ས་ཅིག་ཡོད་རེད། དེའི་གི་རིམ་པ་དེ་ལ་ང་ཚོ་ཆོས་ལུགས་དང་ཆོལ་ཁ་ངོས་ནས་མི་གང་ལ་གང་འཚམ་འགྲོ་ཐུབ་ཡ་ཅིག་གཞི་རིམ་གྱི་ང་ཚོ་གི་མི་མང་གི་དམངས་གཙོ་གི་རིམ་པ་འདི་ལ་འགྲན་རྩོད་ཀྱི་དམངས་གཙོ། འདེམས་བསྐོ་གི་དམངས་གཙོ། ད་འདི་པར་ཊི་ད་ང་ཚོ་བྱས་ན་ཆབ་སྲིད་ཀྱི་ལམ་ལུགས་ཀྱི་ལམ་ཁ་འགྲོ་ཐུབ་པ་ཡིན་ན། ད་བཙན་བྱོལ་སྤྱི་ཚོགས་ནང་གི་དམངས་གཙོ་འདི་འཐུས་ཚང་བཏང་ཡ་གི་ལམ་ཁ་ཡག་ཤོས་དེ་ངས་བསམ་བཏང་པ་ཡིན་ན་དེ་རེད་བསམ་གི་འདུག་ད་མ་འོངས་པ་ན་བོད་ནང་ག་རེ་འགྲོ་གི་རེད་ན། བོད་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་ཚིག་འདི་འགྲོ་གི་མ་རེད་ལ། ད་ལྟ་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་འདི་འགྲོ་གི་མ་རེད། དེ་ང་ཚོ་གསལ་བོ་ཧ་གོ། ད་ལྟ་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་འདི་ག་རེ་རེད་ན། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་གཞི་བཞག་ནས་ཅིག་བཟོ་ཡོང་རྒྱུ་གི་ལམ་ལུགས་ཅིག་རེད། དེའི་གི་དུས་རབས་ཡོལ་ཚར་རེད། མིའི་གི་བསམ་བློ་བཏང་ཕྱོགས་འགྱུར་ཚར་རེད། དེ་འདྲ་ཡིན་པ་སོང་ཙང་མ་འོངས་པ་ལ་འདི་འགྲོ་གི་མ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ནས་འདི་ག་ཚད་ཅིག་ག་ཁུངས་འཁྱོལ་གི་རེད་ལབ་ན། བཙན་བྱོལ་སྤྱི་ཚོགས་ང་ཚོ་ག་ཚད་ཅིག་ག་ལྷག་རྒྱུ་ཡིན་མིན་དང་དེ་ཧ་གོ་གི་མི་འདུག་ཡིན་ན་བཙན་བྱོལ་སྤྱི་ཚོགས་ཀྱི་མི་མང་གི་སེམས་ཁམས་དང་ད་ལྟ་གི་ཆབ་སྲིད་ཀྱི་བྱང་ཚད་ཀྱི་སྒང་ནས་བཤད་ཡོང་ན་འདི་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་གི་འདུག་བརྗོད་གཞི་འདིའི་ཐོག་ལ་སྲིད་དོན་ཚོགས་པ་ཨ་ནི་མེད་པ་དང་། ད་ག་ནང་བཞིན་གྲོས་ཚོགས་གོང་འོག་མེད་པའི་ཨ་ནི་མང་གཙོ་ཚད་ལྡན་ཅིག་སྤྱི་ཚོགས་ནང་ལ་ཡོང་ཐུབ་ཀྱི་རེད་མ་རེད། ད་ང་རང་ཚོ་ད་བཙན་བྱོལ་དུ་འབྱོར་བྱས། སྤྱི་ལོ་1960་ནས་བཟུང་བྱས་ད་ཅིག་མང་གཙོའི་ལམ་ལུགས་ཡག་པོ་ཞིག་ཡོང་ཡ་ལ་དཀའ་ལས་ཤུགས་ཆེན་པོ་རྒྱག་ཡོད་རེད། གཙོ་བོ་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཨ་ནི་ཐུགས་ཁུར་བཞེས་བྱས། ཨ་ནི་མི་མང་ནང་ང་རང་ཚོ་གི་ག་ལེ་རིམ་པའི་ངོས་ནས་ད་མང་གཙོ་གི་ཅིག་གོ་རྟོགས་སྤེལ་ཡ། ཨ་ནི་ལས་འགུལ་ཆ་ཤས་བྱེད་ཡ། སོ་སོ་འགོ་ཁྲིད་བདམས་ཐུབ་ཡ། ཨ་ནི་དེ་སོང་ཙང་ད་ལན་ད་ང་ཚོ་གི་སྲིད་སྐྱོང་ད་ང་ཚོ་སྲིད་སྐྱོང་ཞུ་གི་རེད། ཅིག་མི་མང་གི་འོས་འདེམས་ཀྱིས་བདམས་ཐུབ་ཡ་ཅིག་ལས་འགུལ་ཚགས་ཚུད་པོ་ཅིག་སྒྲུབ་ཐུབ་རེད། འདི་གལ་ཆེ་ཤོས་དེ་ངས་ཀྱི་ག་རེ་བསམ་གྱི་ཡོད་ལབ་ན། ང་རང་ཚོ་བོད་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། རྒྱ་ནག་གཞུང་ལ་ང་ཚོ་གིས་ཅིག་སྐྱོན་འཛུགས་བྱས་བྱས་རོ། བོད་ནང་ལོགས་ད་ལྟ་བོད་མིའི་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད། བོད་ནང་ལོགས་རང་དབང་མེད་པ། ཨ་ནི་བོད་དེ་ང་རང་ཚོ་གི་ཅིག་རང་བཙན་རྒྱལ་ཁབ་ཡིན་པ་ང་རང་ཚོ་ཚུར་ལེན་ཐུབ་ཡ་གི་དེ་འདྲའི་གི་ཅིག་ལས་འགུལ་རབ་དང་རིམ་པ་དེ་འདྲའི་གི་ཅིག་ལས་ཀ་བྱེད་པའི་སྐབས་སུ་ལ། མ་འོངས་པ་བོད་དེ་རྒྱལ་ཁབ་ཅིག་ག་འདྲའི་འཛུགས་སྐྲུན་བྱེད་ཀྱི་ཡིན་པས་འདི། ང་རང་ཚོ་གི་ཅིག་དཔེ་སྟོན་འདྲ་བོ་ཞིག་སྟོན་ཐུབ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་སོང་ཙང་ཅིག་བཙན་བྱོལ་ནང་ལོགས་ལ་ང་རང་ཚོ་མང་གཙོའི་གི་ལམ་ལུགས་ཀྱི་ཐོག་ནས་སོ་སོ་དབུ་ཁྲིད་བདམས་ཐུབ་ཡ། མང་གཙོའི་གི་ལུགས་སྲོལ་གྱི་ཅིག་སྒྲོམ་གཞི་བཟོ་ཐུབ་ཡ། འདི་ང་ཚོ་གི་ཕྱི་རྒྱལ་ཁབ་ཡིན་ན་རེད། ང་རང་ཚོ་བོད་ནང་ལོགས་བོད་མི་ཚོ་ལ་དཔེ་སྟོན་བྱེད་ཐུབ་ཡ། དེ་འདྲའི་གི་ལུགས་སྲོལ་ཅིག་ང་ཚོ་རྗེས་མ་མ་འོངས་པ་རྒྱ་ནག་གི་ཨ་ནི་བཙན་འོག་ནས་ཐར་བྱས། ང་ཚོ་དེ་འདྲའི་ཅིག་གི་ལམ་ལུགས་འོག་ལ་འགྲོ་གི་ཡིན་ཟེར་ན་བྱས། དེ་འདྲའི་གི་གནད་འགག་ཆེན་པོ་ཡིན་ཙང་ཨ་ནི་མང་གཙོའི་གི་ཨ་ནི་ལམ་ལུགས་དེ་ལ་ང་ཚོ་གི་ཤུགས་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ད་ལྟ་གོང་དུ་ཞུས་ནང་བཞིན་རེད། གྲོས་ཚོགས་གོང་འོག་གི་ཨ་ནི་མེད་པ་དང་དེ་ག་ནང་བཞིན་སྲིད་དོན་ཚོགས་པ་མེད་པའི་མང་གཙོ་ལམ་ལུགས་ཚད་ལྡན་ཅིག་ཡོང་ཐུབ་ཀྱི་རེད་མ་རེད་ལ། དེ་འདྲའི་མེད་པའི་ཨ་ནི་ལམ་ལུགས་ཀྱི་ཨ་ནི་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ལུང་པ་ཡོད་རེད་ལབ་ན་ཡོད་རེད། ཏན་ཏན་ཡོད་རེད། ལུང་པ་ཆུང་ཆུང་དེ་འདྲ་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ང་རང་ཚོའི་བཙན་བྱོལ་གྱི་གནས་བབ་ནང་ལོགས་ལ་ད་ལྟ་ག་རེ་འོས་ཤིང་འཚམས་པ་འདུག་ག་རེ་ཨ་ནི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལྟ་ང་ཚོ་ད་ལོ་ངོ་ད་50་རིང་ལ་ང་ཚོ་གི་མང་གཙོ་ཐོག་ལ་ཨ་ནི་གོམ་པ་རྒྱབ་ཡོད་རེད་དེ། ཡིན་ན་ཡང་ད་དུང་ང་ཚོ་གི་དེ་ཐོག་ལ་ཨ་ནི་ག་རེ་ཡར་རྒྱས་བཏང་ཐུབ་འདུག་ད་ལྟ་ང་ཚོ་པད་ཁོ་ར་སྒྲུབ་ཚར་བ་རེད་ལབ་ན་ཏན་ཏན་སྒྲུབ་ཚར་ཡོད་མ་རེད། བྱུང་ཚང་མ་ང་ཚོ་གི་མང་གཙོ་ཚད་ལྡན་ཅིག་བྱུང་ཡོད་ལབ་ན་ངས་ཀྱི་དེ་ངོས་འཛིན་ཞུ་གི་མེད།